ཨ་རིའི་གྲོས་ཚོགས་འོག་མས་རྒྱ་ནག་དམར་ཤོག་གི་ཉེན་ཁ་ལ་གདོང་ལེན་ཆེད་དུ་བཙུགས་པའི་དམིགས་བསལ་ཚོགས་ཆུང་གི་ཚོགས་གཙོ་མའིག་གྷ་ལེ་གྷར་ལགས་ཀྱིས་སྣེ་ཁྲིད་པའི་སྲིད་དོན་ཚོགས་པ་རིས་སུ་མ་ཆད་པའི་སྐུ་ཚབ་ཚོགས་པ་ཞིག་ས་གནས་དུས་ཚོད་སྤྱི་ཟླ་2པའི་ཚེས་22རེས་གཟའ་ཕུར་བུའི་ཉིན་གྱི་ཞོགས་པ་ལ་ཐའེ་ཝན་དུ་འཚམས་འདྲི་ལ་འབྱོར་འདུག་ད་ལན་འཚམས་འདྲི་ལ་ཕེབས་པའི་ཨ་རི་ཡི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་དེའི་ཁོངས་སུ་སྲིད་དོན་ཚོགས་པ་གཉིས་ཀ་ནས་ཡིན་པ་ཁྱོན་གྲོས་ཚོགས་འཐུས་མི་ལྔ་ཡིས་གྲུབ་ཡོད་པ་དང་། སྐུ་ཞབས་མའིག་གྷ་ལེ་གྷར་ལགས་ལས་གཞན། ད་དུང་རྒྱ་ནག་དམར་ཤོག་གི་ཉེན་ཁ་ལ་གདོང་ལེན་ཆེད་དུ་བཙུགས་པའི་དམིགས་བསལ་ཚོགས་ཆུང་གི་དམངས་གཙོ་ཚོགས་པའི་འཐུས་མི་ར་ཇ་ཁི་ཤི་ན་མུར་ཐི་ལགས་དང་། སྤྱི་མཐུན་ཚོགས་པའི་འཐུས་མི་ཇཱོན་མུ་ལི་ནར་ལགས་དང་། ཌ་སི་ཊི་ཇཱོན་སོན་ལགས། དེ་བཞིན་དམངས་གཙོ་ཚོགས་པའི་འཐུས་མི་སེབ་མུ་ཊིན་ལགས་བཅས་ཡོད་པ་རེད། སྐུ་ཞབས་མའིག་གྷ་ལེ་གྷར་ལགས་ཀྱིས་སྤྱི་ཟླ་2པའི་ཚེས་22རེས་གཟའ་ཕུར་བུ་ཡི་ཉིན་ལ། ཨ་རི་ཡི་སྲིད་དོན་ཚོགས་པ་གཉིས་ཀས་ཐའེ་ཝན་ལ་རྒྱབ་སྐྱོར་ཡོད་སྐོར་ནན་བརྗོད་གནང་ཡོད་པར་མ་ཟད། མ་འོངས་པ་ལ་ཨ་མེ་རི་ཀའི་སྲིད་འཛིན་གསར་པ་སུ་ཞིག་སླེབས་ཀྱང་ཨ་རི་ཡིས་ཐའེ་ཝན་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། Democrats and Republican. དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ། ཚོས་གཞི་སྔོན་པོ་དང་ལྗང་མདོག་ཐའེ་ཝན་མི་མང་དང་ཨ་རིའི་མི་མང་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྒེར་གཅོད་བཙན་འཛུལ་ལ་ཁ་གཏད་འཇལ་དགོས། ཇི་སྐད་དུ་ཤོད་སྲོལ་ཡོད་པ་ནང་བཞིན་སྒེར་གཅོད་པའི་སྲིད་དབང་ཞེས་པ་དེ་ནི་ང་ཚོ་ཡིས་རྒྱ་ནག་ནང་ལ་མཐོང་བཞིན་པ་ལྟར། ཆུ་བྱ་གག་པ་དང་འདྲ་པོ་རེད། ཕྱི་ཚུལ་ལྟར་སྣང་ལ་ཞི་འཇམ་དང་བརྟན་ལྷིང་ཞིག་ཡིན་ཡང་རྒྱབ་ལོགས་སུ་རྙོག་དྲ་ཡིས་ཁེངས་བསྡད་ཡོད་པ་རེད། དེ་བཞིན་ཁོང་གིས་རང་དབང་ལྡན་པའི་མི་མང་ཚོས་ཁེ་གྱོང་གི་བླང་དོར་དེ་གསལ་པོ་ཤེས་ཀྱི་ཡོད་པ་དང་། རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དེ་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་གིས་དེ་སྔོན་ཚོད་དཔག་བྱས་པ་ལྟར། ཉིན་གུང་གསོལ་ཚིགས་དེའི་སྔོན་དུ་སྐུ་ཞབས་མའིག་གྷ་ལེ་གྷར་ལགས་སོགས་སྐུ་ཚབ་ཚོགས་པ་ལ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་མཆོག་དང་། སྲིད་འཛིན་གཞོན་པ་དང་འདེམས་ཐོན་སྲིད་འཛིན་སྐུ་ཞབས་ལའེ་ཆིང་ཏེ། འདེམས་ཐོན་སྲིད་འཛིན་གཞོན་པ་ལྕམ་ཤའོ་མེ་ཆིན་སོགས་ཀྱིས་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་ཀྱི་སྐབས་སུ་འདེམས་ཐོན་སྲིད་འཛིན་སྐུ་ཞབས་ལའེ་ཆིང་ཏེ་ལགས་ཀྱིས། 世界的地缘政治正发生 འཛམ་གླིང་གི་ས་ཁམས་ཆབ་སྲིད་ལ་འགྱུར་ལྡོག་ཆེན་པོ་འགྲོ་བཞིན་པ་རེད། ལྷག་པར་དུ་རྒྱ་ནག་གི་ཕྱི་སྲིད་དང་བདེ་འཇགས་སྲུང་སྐྱོབ། ཆབ་སྲིད་དང་དཔལ་འབྱོར་བཅས་ཀྱི་ཁྱབ་ཁོངས་ནས་ཁོ་ཚོ་ཡི་སྟོབས་ཤུགས་ཆེན་པོ་ངོམ་ནས་རྒྱལ་སྤྱི་ཡི་སྤྱི་ཚོགས་ལ་འགྲན་སློང་བཟོ་བཞིན་པ་རེད། ཐའེ་ཝན་དེ་ད་ཆ་གནོན་ཤུགས་དེ་འདྲ་སྣ་ཚོགས་ཤིག་ནང་ལ་ཚུད་བསྡད་ཡོད་ཙང་། ང་ཚོ་བློ་བརྟན་འགྱུར་བ་མེད་པའི་ཐོག་ནས་ཞི་བདེ་དང་དབང་ཚད་འདྲ་མཉམ། དམངས་གཙོ། གྲོས་མོལ་བཅས་དོན་ཚན་བཞི་ཡི་ཐོག་ནས་ཕྱོགས་གཉིས་བར་གྱི་འགལ་ཟླ་ཐག་གཅོད་བྱ་རྒྱུ་ཡི་རྩ་དོན་ཟིན་གྱི་ཡོད་པ་ཙམ་ལས་གཞན། ད་དུང་རང་བདེན་རང་སྲུང་གི་རྒྱལ་སྲུང་ལའང་ཤུགས་སྣོན་བྱས་ནས་རྒྱལ་སྤྱི་ཡི་སྤྱི་ཚོགས་ལ་ཐའེ་ཝན་གྱི་ཆོད་སེམས་སྟོན་གྱི་ཡོད། ཨ་རིའི་གྲོས་ཚོགས་འོག་མས་རྒྱ་ནག་དམར་ཤོག་གི་ཉེན་ཁ་ལ་གདོང་ལེན་ཆེད་དུ་བཙུགས་པའི་དམིགས་བསལ་ཚོགས་ཆུང་གི་ཚོགས་གཙོ་མའིག་གྷ་ལེ་གྷར་ལགས་ཀྱིས། ཨ་རི་ཡིས་ཐའེ་ཝན་ལ་གོ་མཚོན་གཏང་རྒྱུ་ཁག་ཐེག་ཡོད་པ་དང་། གོ་མཚོན་བཀག་གསོག་བྱས་ནས་ཤར་གཏོང་མ་ཐུབ་པ་དེ་ནི་གནད་དོན་ཆེན་པོ་ཞིག་ཡིན་པ་བསྟན་ཡོད་པ་དང་། ཁོང་གིས་གསར་འགོད་པའི་དྲི་བ་ལ་ལན་འདེབས་གནང་དུས། ཨ་རི་ཡིས་ཐའེ་ཝན་ལ་གོ་མཚོན་མཁོ་འདོན་བྱས་ནས་རྒྱ་ནག་གི་ཟིལ་ཤུགས་གནོན་པ་དང་། བཙན་འཛུལ་ལ་བཀག་འགོག་བྱེད་པའི་ཐབས་ལམ་ལ་ཁག་ཐེག་དགོས་པ་དང་། ཐའེ་ཝན་ནི་གླིང་ཕྲན་ཞིག་ཡིན་པའི་ཆ་ནས་འགལ་ཟླ་ལངས་ཚེ་དཀའ་ངལ་ཡོད་པའང་ནན་བརྗོད་གནང་ཡོད་པ་རེད། སྐུ་ཞབས་མའིག་གྷ་ལེ་གྷར་ལགས་ནི་ཐོག་མཐའ་བར་གསུམ་དུ་ཐའེ་ཝན་གྱི་གྲོགས་པོ་བློ་བརྟན་འགྱུར་མེད་ཅིག་ཡིན་པར་མ་ཟད། རྒྱ་ནག་གཞུང་ལ་སྐྱོན་བརྗོད་དང་དམར་པོ་ཡི་ལས་ལུགས་ཀྱི་ཉེན་ཁ་ལ་གདོང་ལེན་ཤུགས་ཆེན་གནང་མཁན་ཞིག་ཡིན་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་ནམ་རྒྱུན་འཆར་ཅན་ལྟར་བརྗོད་ཚིག་རྣམས་ངག་འཁྱོག་བཏང་བ་ལྟར་སྐྱོན་བརྗོད་བྱས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།